དྲ་བརྙན་གླེང་མོལ་ལས་རིམ་གསན་མཁན་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་ལས་རིམ་གཙོ་སྐྱོང་བ་སྒྲོལ་མ་ཚེ་ཐར་ཡིན། དེ་རིང་གི་ལས་རིམ་ནང་བོད་ཀྱི་གཞས་པ་དང་སྤྱི་ཚོགས་ནང་དུ་ལས་འགུལ་སྤེལ་མཁན་ཨ་རིའི་མངའ་སྡེ་མི་ནི་སོ་ཊ་ནང་དུ་བཞུགས་པའི་གཞས་པ་ཕུར་བུ་བཀྲིས་རྣམ་རྒྱལ་ལགས་གདན་འདྲེན་ཞུས་ཡོད། ཕུར་བུ་རྣམ་རྒྱལ་ལགས་ནི་དེང་དུས་བོད་ཀྱི་གཞས་པ་སྐད་གྲགས་ཆེ་བ་ཅིག་ཡིན་པ་དང་། བོད་ཕྱི་ནང་གཉིས་ཀྱི་བོད་མི་ཚོས་ཁོང་གི་གཞས་ལ་ཧ་ཅང་གི་དགའ་པོ་གནང་གི་ཡོད་པ་རེད། ཁོང་གིས་ཕྱི་ལོ་1994ལོར་འཁོར་ཐག་དང་པོ་ཤམ་བྷ་ལ་ཞེས་བཏོན་པ་དང་། དེ་ནས་2012བར་དུ་ཁོང་གིས་མུ་མཐུད་ནས་འཁོར་ཐག་མི་འདྲ་བ་10བཏོན་འདུག་དེ་རིང་ང་ཚོས་ཕུར་བུ་བཀྲིས་རྣམ་རྒྱལ་ལགས་ལ་ཁོང་གི་གཞས་དང་མི་ཚེའི་ཉམས་མྱོང་སྐོར་ལ་བཀའ་འདྲི་ཞུ་གི་ཡིན། ཕུར་བུ་བཀྲིས་རྣམ་རྒྱལ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་སྒྲོལ་མ་ལགས། རྣམ་རྒྱལ་ལགས་ཁྱེད་རང་ཆུང་དུས་སློབ་གྲྭ་རྒྱ་གར་ལ་ཐེབས་ཤག་ཨ་ནི་ཁྱེད་རང་གི་གྲོགས་པོ་གྲོགས་མོ་དང་ཨ་ནི་ངོ་ཤེས་པ་ཚོས་གསུང་ཡ་ལ་ཁྱེད་རང་ཆུང་དུས་ནས་ཨ་ནི་བོད་གཞས་ལ་དགའ་པོ་དང་ཨ་ནི་རོལ་དབྱངས་ལ་ཨ་ནི་དམིགས་བསལ་གྱི་དོ་སྣང་ཆེན་པོ་ཞིག་སྤྲད་ཀྱི་རེད་ཟེར་གྱི་འདུག་ཨ་ནི་ཁྱེད་རང་ཐོག་མ་འདི་བོད་གཞས་ལ་དབྱིངས་ག་འདྲ་ཞིག་སླེབས་སོང་ཅིག་གསུངས་དང་། ང་བོད་གཞས་ལ་དབྱིངས་སླེབས་ཟེར་ནས་ཆུང་དུས་ནས་གཞས་བཏང་ཡ་དགའ་པོ་ཡོད། དེ་ནས་ཕལ་ཆེར་ལོ་14་15ཅིག་ནས་ཨ་ནི་གཅིག་གིས་རོལ་ཆ་བཏང་ཡ་དང་དབྱངས་བཟོ་ཡ་དང་དེ་འདྲ་ཅིག་ལ་དབྱིངས་ཞུགས་པ་ཅིག་དྲན་གྱི་འདུག་ཨ་ནི་གང་ཅི་བོད་གཞས་བཏང་ཡ་དེ་ཕལ་ཆེར་ལོ་14་15ཅིག་ནས་འགོ་བཙུགས་བཞག་པ་ཅིག་རེད། ཨ་ནི་ད་དེ་དབྱིངས་ག་འདྲ་སླེབས་སོང་ལབ་ན་རྡོག་རྡོག་ཅིག་སྟོན་ཡ་ཅིག་ལ་བཤད་ཡ་ཅིག་གང་ཡང་མི་འདུག་དྲན་གྱི་ཞེ་པོ་ཞེ་པོ་ཅིག་མི་འདུག་ཡིན་ནའི། བོད་གཞས་ནང་ལ་བཏང་ཡ་དང་བོད་གཞས་བཏང་ཡ་དང་བོད་གཞས་བོད་པའི་དབྱངས་བྲིས་ཡ་དང་ཚིག་ཆུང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 ་བྲིས་ཡ་དེ་ཚོ་ང་ཕལ་ཆེར་ལོ་14་15ཅིག་ནས་འགོ་བཙུགས་པ་ཅིག་ཡིན། ལགས། ནི་ང་སྔོན་མ་སློབ་གྲྭ་ཡིན་དུས་ཨ་ནི་ཁྱེད་རང་གཞས་དང་རོལ་ཆ་བཏང་བ་དེ་གསལ་པོ་དྲན་གྱི་འདུག་ཨ་ནི་ཁྱེད་རང་སྒྲ་སྙན་པི་ཝང་གླིང་བུ་ལ་སོགས་པ་རོལ་ཆ་མང་པོ་ཞིག་བཏང་གི་འདུག་ཨ་ནི་དེ་རོལ་ཆ་ཐོག་མར་སྦྱོང་བརྡར་ག་འདྲ་ཞིག་བྱུང་སོང་དེ་ཅིག་གསུངས་དང་། རོལ་ཆའི་གི་ནང་ལོགས་ནས་དང་པོ་སྦྱང་ཡ་དེ་དེ་ཡིན། སྒྲ་སྙན་སྦྱངས་པ་ཡིན། ཨ་ནི་སྒྲ་སྙན་ནས་ཨ་ནི་སློབ་གྲྭའི་གི་ཟློས་གར་ནང་ལོགས་ལ་གླིང་བུ་སྦྱང་ཡ་དང་ཅིག་དབྱངས་ཅན་སྦྱང་ཡ་དང་དེ་ཚོ་གོ་སྐབས་ཡོད་དུས་འདུག་སེ་ནས་རོལ་ཆ་མང་རུ་བཏང་ཡ་བཟོ་འདྲ་བྱས། ཨ་ནི་སྒྲ་སྙན་སྦྱང་སྒྲ་སྙན་ཚར་བ་དང་གླིང་བུ་དང་དབྱངས་ཅན་སྦྱང་ཡ་དང་འདུག་སེ་ནས་སྦྱངས་པ་ཡིན། ཨ་ནི་དབྱིན་ཇིའི་གི་ཕྱི་རྒྱལ་གྱི་རོལ་ཆ་འདྲ་བོ་ཡིན་ན་ད་དེ་ཚོ་སོ་སོ་ཕྱི་ལོགས་ལ་ཡ་སྦྱངས་བཞག་པ་ཅིག་ཡིན། ཁྱེད་རང་གིས་རོལ་ཆ་མི་འདྲ་བ་བཏང་བ་དེ་ཁྱེད་རང་གི་འཁོར་ཐག་ནང་དུ་བཞེས་ཡོད་པ་ནང་གསལ་པོ་མཐོང་གི་འདུག་ཨ་ནི་གཤམ་ལ་ཕུར་བུ་བཀྲིས་རྣམ་རྒྱལ་ལགས་ཀྱི་འཁོར་ཐག་ཁྱེད་དང་མཉམ་དུ་ནས་གཞས་ང་ཡི་མཚོ་མོ་ལ་སྙན་སྒྲོན་ཞུ་གི་ཡིན། རྣམ་པ་ཚོ་དེ་གསན་རོགས་གནང་། གོང་དུ་གསན་པ་དེ་ཨ་ནི་ཕུར་བུ་བཀྲིས་རྣམ་རྒྱལ་ལགས་ཀྱི་འཁོར་ཐག་ཁྱེད་དང་མཉམ་དུ་ནས་གཞས་ང་ཡི་མཚོ་མོ་རེད། རྣམ་རྒྱལ་ལགས་ཁྱེད་རང་ད་བར་དུ་94ནས་ལོ་20ཙམ་ཞིག་ཨ་ནི་གཞས་མུ་མཐུད་ནས་བཏང་འདུག་ཨ་ནི་འཁོར་ཐག་མང་པོ་ཞིག་འདུག་གཞས་མང་པོ་ཞིག་འདུག་ཨ་ནི་མང་ཆེ་བ་དེ་རིག་གཞུང་སྤྱི་ཚོགས་དང་ཨ་ནི་མཛའ་གྲོགས་དང་འབྲེལ་བའི་གཞས་རེད་ཤག་ཨ་ནི་མཛའ་གྲོགས་དང་འབྲེལ་བའི་གཞས་ནང་ལ་ཁྱེད་རང་གིས་གོང་དུ་གསན་པ་ནང་བཞིན་མཚོ་མོ་དང་བྱམས་པ་སྒྲོལ་མ་དང་ཨ་ནི་བསྟན་འཛིན་མེ་ཏོག་ལ་སོགས་པ་བུ་མོ་མང་པོ་ཅིག་མིང་བེད་སྤྱོད་བཏང་གི་འདུག་ཨ་ནི་འདི་བུ་མོ་འདི་ཚོ་མངོན་སུམ་ཡིན་ན། དགའ་འབོད་ཀྱི་གཞས་དེ་ཚོ་ནང་ལོགས་ལ་མི་གི་མིང་བེད་སྤྱོད་བྱེད་ཡ་དེ་ཨ་ནི་ཅིག་དངོས་གནས་མི་བྱམས་པ་སྒྲོལ་མ་ཆ་བཞག་རོགས་བྱས་ན་བྱམས་པ་སྒྲོལ་མ་རྡོག་རྡོག་སྟོན་ཡ་ཅིག་མེད་རེད། ཁོ་རང་དབྱངས་དེ་བཟོས་ཡོང་དུས་སྐབས་ལ་ཚིག་དང་དབྱངས་ལ་ལྟ་ནས་ཨ་ནི་མིང་ཅིག་དགོས་ཡོད་དུས་འདུག་སེ་བཟོས་པ་ཅིག་རེད། ལེན་པོ་ཡོད་པའི་ལྟ་ནས། ཨ་ནི་འདི་ད་ལྟ་འདི་ནང་བཞིན་ད་ལྟ་གཞས་གཞན་པ་ད་ལྟ་བསྟན་འཛིན་མེ་ཏོག་ཆ་བཞག་ནས། འདུག་སེ་བྱས་ནས་འགྲོ་སྟངས་འདུག་སེ་བྱས་ནས་འགྲོ་ནས་བཟོས་རྒྱུ་རེད། དབྱངས་དང་ཚིག་ལ་ལྟ་ནས་ནི་མིང་ག་འདི་སྙིང་རྗེ་བ་འདུག་ག་འདི་ལེན་པ་འདུག་ག་འདི་བཏང་བདེ་བ་འདུག་ལ་ལྟ་ནས་མིང་བཙུགས་རྒྱུ་ཅིག་རེད། ད་ཡིན་ནའི་ད་ལྟ་མཚོ་མོ་ད་ལྟ་ཁྱེད་རང་གིས་པི་ལེ་གཞས་བཏང་རྒྱུ་གི་མཚོ་མོ་འདི་ངའི་རོགས་པ་ངོ་ཤེས་པ་ཅིག་གིས་སྔོན་མ་བཟོས་པའི་གི་གཞས་ཅིག་རེད། དེ་ནས་ཡིན་ནའི་ཁོ་རང་གི་ཚིག་དེ་ནང་ལོགས་ལ་མིང་གང་ཚ་འདུག་ད་ཡིན་ནའི་མིང་གང་ཚ་དེ་བཏང་ན་ཏག་ཏག་ཅིག་བསྡད་ཀྱི་མི་འདུག་དེ་ཡིན་དུས་ངེད་ཀྱིས་བཟོ་བཅོས་ཏོག་ཙམ་བརྒྱབ་ནས་མཚོ་མོ་བཟོས་བཞག་པ། ཁྱེད་རང་གིས་གཞས་དེ་གོ་བ་དང་གདངས་དང་དེ་ཚོ་ཚིག་དེ་ལམ་སང་ཕུར་བུ་བཀྲ་ཤིས་རྣམ་རྒྱལ་གྱི་གཞས་ཡིན་པ་དེ་ང་ཚོས་ཧ་གོ་གི་འདུག་ཨ་ནི་དེ་ཚིག་དང་དེ་ཚོ་འབྲི་མཁན་མང་ཆེ་བ་དེ་སུ་ཡིན་ན། ད་འདི་ཆེ་ཡ་ཆེ་ག་རེད་ཤག་ད་ལྟ་ངེད་ཀྱི་གཞས་ཚིག་འབྲི་མཁན་ནང་ལོགས་ལ་ད་ལྟ་རྒན་ལྷ་མོ་སྐྱབས་ཀྱིས་གཞས་བྲིས་པ་ཁ་ཤས་ཅིག་ཡོད་རེད། ང་རང་གིས་བྲིས་པ་ཁ་ཤས་ཅིག་ཡོད་རེད། དེ་ནས་ངའི་རོགས་པ་ད་ལྟ་ཡང་ངོ་ཤེས་པ་ཚོས་ཀྱིས་བྲིས་པ་ཁ་ཤས་ཅིག་ཡོད་རེད། དེ་ཡིན་དུས་དེ་ཡི་རྡོག་རྡོག་ཅིག་སྟོན་ཡ་ཅིག་མི་འདུག་དཔེ་བཞག་ན་ད་ལྟ་ཕ་ཡུལ་རྨ་ལྷོ་དྲན་བྱུང་། ད་ལྟ་སྐྱོ་ལང་ལང་མིག་ཆུ་འཆོར་གི་ཟེར་ཡ་དེ་རྒན་ལྷ་མོ་སྐྱབས་ཀྱིས་བྲིས་པའི་གཞས་ཚིག་ཅིག་རེད། ཨ་ནི་ད་ལྟ་ཕྱག་གསུམ་འཚལ། ཨ་ནི་ང་ཡང་བསྐྱར་མི་ལུས་ལེན་པའི་ཚེ། ཨ་ནི་ང་ཕ་ཡུལ་བོད་ལ་སྐྱེས་པར་ཤོག་ལབ་ཡ་དེ་ངེད་ཀྱི་ཚིག་ཅིག་རེད། དེ་ནས་ད་ལྟ་ད་ཅི་གོང་དུ་ཞུས་པ་ནང་བཞིན་མཚོ་མོ་འདྲ་བོ་ཆ་བཞག་ན་ངའི་རོགས་པ་ཅིག་གིས་བྲིས་བཞག་པ་བྱས། འདི་སྒང་ལ་ངས་བཟོ་བཅོས་ཏོག་ཙམ་བརྒྱབ་ནས། ད་གང་ཅིའི་ཚིག་དེ་སྐོར་ལ་ཅིག་བཤད་ཡོང་དུས་ཚིག་དེ་མང་པོ་ཅིག་གིས་བྲིས་པ་ཅིག་རེད། ང་རང་མི་གཅིག་གིས་བྲིས་བཞག་རྒྱུ་ཅིག་གང་ཡང་མ་རེད། ལགས་སེ། རྒྱ་གར་ནས་བོད་གཞས་བཏང་མཁན་དེ་ཚོ་མང་ཆེ་ཨ་ནི་འཁོར་ཐག་གཉིས་གསུམ་ཞིག་བཏོན། ཨ་ནི་དེ་བྱས་ནས་མང་པོ་ཅིག་གོ་ཡ་མི་འདུག་ཨ་ནི་དམིགས་བསལ་གྱི་རྒྱ་གར་ནས་གཞས་བཏང་མཁན་བྱས་ཨ་རི་ནང་སླེབས་དུས་ཨ་ནི་ལས་ཀ་བྱེད་ཡ་དང་བྱས་ནས་ཁོང་ཚོ་གཞས་བཏོན་ཡ་ཁག་པོ་ཞིག་འདུག་ཨ་ནི་ཁྱེད་རང་གིས་ཡིན་ནའི་མུ་མཐུད་ནས་94ནས་ད་ལོ་20ཙམ་འཁོར་ཐག་10བཏོན་འདུག་ཨ་ནི་དེའི་ཞོར་ལ་ལུང་པ་འདྲ་མི་འདྲ་ལ་གཞས་བཏོན་ག་འགྲོ་ཡ་དང་སོགས་པ་ཨ་ནི་མང་པོ་ཞིག་འདུག་ཨ་ནི་དེ་ཁྱེད་རང་གིས་ག་འདྲ་སེ་ལྕོགས་ཀྱི་འདུག་ད་དང་པོ་དེ་ལ་སོ་སོའི་གི་ཨིན་ཊ་རེ་སི་ཊི་རེད་བ། འདོད་པ་རེད་བ། སོ་སོའི་འདོད་པ་དེ་གཞས་བཏང་ཡ་དང་གཞས་བྲིས་ཡ་དང་དེ་འདྲ་ཅིག་ལ་དགའ་པོ་ཡོད་དུས་འདི་གི་ཤུགས་རྐྱེན་ཆེན་པོ་ཞིག་བྱས། ད་འདི་མཉམ་དུ་ལོ་གཅིག་བཏང་ལོ་གཉིས་བཏང་བྱས་ནས་ཨ་ནི་ཁོ་རང་གི་ཕྱོགས་ཆེན་པོ་ཅིག་ནས་བལྟ་ཡོང་དུས་སྒང་ལ་ཕན་ཡོན་ཆེན་པོ་མང་པོ་འདུག་བ། རིག་གཞུང་ཉར་ཡ་རེད། བོད་སྐད་རྒྱག་ཡ་རེད། ལོ་15ལ་བོད་གཞས་ཉན་ཡ་རེད། ཨ་ནི་བོད་ནང་ལོགས་ལ་ཡིན་ན་ཅིག་གི་བཙན་བྱོལ་དང་བོད་ནང་ལོགས་ཀྱི་ཡར་མར་ཅིག་གི་འབྲེལ་བ་ཉར་ཡ་རེད། གཞས་ཐོག་ནས་འབྲེལ་བ་ཉར་ཡ་རེད། ཨ་ནི་ལན་ཕར་ཚུར་སྐྱེལ་ཡ་བཟོ་འདྲ་ཅིག་རེད། དེ་ཡིན་དུས་དམིགས་ཡུལ་ཆེན་པོ་མང་པོ་ཞིག་འདུག་ད་ཅིག་ཁ་ཐུག་བཤད་མེད་སྐྱོ་བྱས་ཡིན་ནའི་ཅིག་མང་པོ་ཅིག་ལ་ཕན་ཡོན་ཡོང་གི་འདུག་དེ་བྱས་ནས་ད་དེ་འདྲ་ཅིག་ལ་བལྟ་ནས་ཅིག་མུ་མཐུད་ནས་གཞས་བཏང་བསྡད་ཡ་དང་གཞས་བཟོ་བསྡད་ཡ་ཅིག་དཀའ་ལས་ཡོད་རེད། ལས་སླ་པོ་ཡོད་མ་རེད། ད་ཡིན་ནའི་ཁོ་རང་དེ་ལ་མ་འཛེམས་པ་བྱས། ཨ་ནི་ལས་ཀ་འགྲོ་གི་འགྲོ་གི་བྱས། ཟུར་ལ་གཞས་ཤིག་བཟོ་གི་བཟོ་གི་གཞས་བཏང་གི་བཏང་གི་ཨ་ནི་བོད་ཟེར་ནས་འཁོར་ཐག་དེ་ཚོ་བཏོན་བསྡད་པ་རེད། ལགས་ལགས། ཨ་ནི་ཁྱེད་རང་གིས་གཞས་འཁོར་ཐག་བཟོ་དུས་སོ་སོ་གཅིག་པུ་བྱས། ཨ་ནི་སོ་སོ་མཉམ་དུ་གྲོགས་པོ་ཁ་ཤས་བཟོས་པ་དང་། ཨ་ནི་མི་མང་ལ་མི་སྟོང་ཕྲག་མཉམ་དུ་སྟོན་ཡ་གི་དེ་ཚོར་བ་ལོགས་ཀ་ག་འདྲ་ཞིག་འདུག་ཅེས་གསུངས་དང་། སྒྲ་འཇུག་བྱེད་ཡ་དེ་དང་རེད། གཞས་བཟོ་ཡ་རེད། འདི་ཚོ་དམིགས་ཡུལ་ལོགས་ཀ་ཅིག་འཁྱེར་འགྲོ་གི་རེད། ད་གཞས་བཏང་ལབ་དུས་ཡང་ཅིག་བཏང་ག་འགྲོ་དུས་སྐབས་ལ་ཡང་ཁོ་རང་དམིགས་ཡུལ་ལོགས་ཀ་ཅིག་ཡོད་རེད། ད་འདི་བཏང་ག་འགྲོ་དུས་སྐབས་ལ་ད་འདི་རྣ་བ་སྐྱིད་པོ་སྤྲད་ཡ་དང་མི་ལ་སྤྲོ་བ་སྤྲད་ཡ་ཅིག་གི་ཆེད་དུ་འགྲོ་གི་ཡོད་རེད། ཡིན་ནའང་སྒྲ་འཇུག་བྱེད་ཡ་དང་དེ་ཚོ་བྱེད་ག་འགྲོ་དུས་ལས་ཀ་བྱེད་ག་འགྲོ་དུས་འདི་ཡང་སེམས་པ་ནང་ལོགས་ལ་ལས་ཀ་རང་ཅིག་འཁྱེར་འགྲོ་བསྡད་ཀྱི་ཡོད་རེད། ད་སྐྱིད་ཡ་དང་རྣ་བ་སྐྱིད་པོ་ཟེར་ན་ནི་ཁོ་རང་མི་མང་མཉམ་དུ་བྱས་གཞས་བཏང་དུ་བྱས་ན་སྐྱིད་པ་དང་འདོད་པ་ཚད་མེད་ཅིག་ཡོང་གི་འདུག་ད་ཡིན་ནའི་འདི་ཡོང་བ་ལ་དང་པོ་བཟོ་དགོས་བྱེད་ཀྱི་རེད། དཀའ་ལས་རྒྱག་དགོས་བྱེད་ཀྱི་རེད། དེ་ཡིན་དུས་སྐབས་ལ་ཁོ་རང་དམིགས་ཡུལ་གཉིས་འདྲ་བོ་ཅིག་འཁྱེར་ནས་ལས་ཀ་བྱེད་ཡ་ཅིག་རེད་ཤག་དང་པོ་དེ་ལ་ཁོ་རང་མི་མང་ལ་ཅིག་བདེ་བ་སྤྲད་ཡ་ཞིག་དང་སྤྲོ་བ་སྤྲད་ཡ་ཅིག་གི་ཆེད་དུ་བཟོ་ཡ་དེ་བྱས་ཏེ་དཀའ་ལས་བརྒྱབ་ནས། ཡིན་ནའི་ཨ་ནི་རྗེས་ལ་ཡ་གཞས་བཏང་ག་འགྲོ་དུས་ཨ་འདི་ཡིས་ད་བཟོས་ཚར་བའི་གི་གྲུབ་འབྲས་དེ་འཁྱེར་ནས་ད་མི་མང་ལ་རྣ་བ་སྐྱིད་པོ་དང་ཨ་ནི་ཅིག་སྤྲོ་བ་སྤྲད་ཡ་གི་ཨ་ནི་ཚོར་བ་ཅིག་རེད་ཤག་ལགས་ལགས། གཤམ་ལ་ཕུར་བུ་བཀྲ་ཤིས་རྣམ་རྒྱལ་ལགས་ཀྱིས་བཏང་བའི་གཞས་མཇལ་ཡོང་རྣམ་པ་ཚོ་ལ་སྙན་སྒྲོན་ཞུ་གི་ཡིན། དེ་གསན་རོགས་གནང་། མཇལ་ཡོང་མཇལ་ཡོང་ང་ཡི་སྤུན་ཟླ་མཇལ་ལ་ཡོང་། གཞིས་བྱེས་བོད་མི་མཉམ་འཛོམས་ཡོང་བའི་དུས་ཤིག་ཤར་ཡོང་། མཇལ་ཡོང་མཇལ་ཡོང་ང་ཡི་སྤུན་ཟླ་མཇལ་ལ་ཡོང་། གཞིས་བྱེས་བོད་མི་མཉམ་འཛོམས་ཡོང་བའི་དུས་ཤིག་ཤར་ཡོང་། མཇལ་ཡོང་མཇལ་ཡོང་ང་ཡི་སྤུན་ཟླ་མཇལ་ལ་ཡོང་། གཞིས་བྱེས་བོད་མི་མཉམ་འཛོམས་ཡོང་བའི་དུས་ཤིག་ཤར་ཡོང་། མཇལ་ཡོང་མཇལ་ཡོང་ང་ཡི་སྤུན་ཟླ་མཇལ་ལ་ཡོང་། གཞིས་བྱེས་བོད་མི་མཉམ་འཛོམས་ཡོང་བའི་དུས་ཤིག་ཤར་ཡོང་། ཕ་མ་མ་མཇལ་ཡུན་རིང་སོང་། སྤུན་མཆེད་མ་ཐུག་ཡུན་རིང་སོང་། གངས་རི་ར་བས་བསྐོར་བའི་ཞིང་ཁམས་འདི། གཞིས་བྱེས་མཉམ་འཛོམས་ཡོང་བའི་སྨོན་ལམ་ཡོད། གངས་རི་ར་བས་བསྐོར་བའི་ཞིང་ཁམས་འདི། གཞིས་བྱེས་མཉམ་འཛོམས་ཡོང་བའི་སྨོན་ལམ་ཡོད། མཇལ་ཡོང་ བྱེས་བོད་མི་མཉམ་འཛོམས་ཡོང་བའི་དུས་ཤིག་ཤར་ཡོང་། གོང་དུ་གསན་པ་དེ་ནི་ཕུར་བུ་བཀྲིས་རྣམ་རྒྱལ་ལགས་ཀྱི་གཞས་མཇལ་ཡོང་རེད། ཨ་ནི་རྣམ་རྒྱལ་ལགས། ཁྱེད་རང་གི་གཞས་ལ་བཙན་བྱོལ་ནང་མི་དེ་ཚོ་ཚང་མས་དགའ་པོ་འདུག་དེ་ནི་ཁྱེད་རང་མཁྱེན་གསལ་རེད། ཡིན་ནའི་གོ་ཡ་ལ་ཁྱེད་རང་གི་གཞས་ལ་དགའ་པོ་མང་ཤོས་དེ་བོད་ནང་ལ་ཆགས་ཡོད་རེད་ཟེར་གྱི་འདུག་ཨ་ནི་འདི་ཁྱེད་རང་ཐོག་མར་གོ་དུས་ཚོར་བ་ག་འདྲ་ཞིག་སྐྱེས་སོང་། བོད་ནང་ལོགས་ལ་ངེད་ཀྱི་གཞས་དེ་ཚོ་ཕེབས་ཐུབ་ཡ་དང་ཉན་ཐུབ་ཡ་དེ་སྤྱིར་བཏང་ཚོར་བ་དགའ་བོ་རེ་ཞིག་བྱུང་བ་དང་པོ་དེ་ལ་རེད་བ། ཡིན་ནའི་དེ་ལས་གལ་ཆེ་ཅིག་དཀའ་ལས་བརྒྱབ་པའི་གི་གྲུབ་འབྲས་ཅིག་དང་དམིགས་ཡུལ་དེ་འདྲ་དམིགས་ཡུལ་ཟིན་ནས་གཞས་བཟོ་རྒྱུ་དང་ཨ་ནི་ལས་ཀ་བྱེད་རྒྱུ་དེ་གི་གྲུབ་འབྲས་ཐོན་ཤག་བསམ་བསམ་ཞིག་བྱུང་སོང་ནི། ཞེ་པོ་ཅིག་ཧང་སང་ཅིག་གི་དགོས་པ་ཞིག་དང་ཅིག་གི་དགའ་དགོས་ཡ་ཞིག་དང་དེ་འདྲ་ཞིག་ད་གང་ཡང་དྲན་གྱི་མི་འདུག་ཡིན་ནའི་ཡག་པོ་རེད་བསམ་ཡ་ཞིག་དང་ཕར་སླེབས་ཐུབ་སྤེལ་ཐུབ་ཉན་ཐུབ། བྱས་ནས་ཡག་པོ་རེད་བསམ་པའི་ཚོར་བ་ཞིག་ད་བྱུང་སོང་། ད་ལྟ་ལབ་པ་ནང་བཞིན་རེད། དེ་ལས་གལ་ཆེ་དེ་དམིགས་ཡུལ་དེ་ཁོ་རང་ཚོ་རང་གི་སེམས་པ་ནང་ལ་འཁྱེར་ནས་བཟོ་ཡིན་དུས་ཨ་ནི་དམིགས་ཡུལ་གྲུབ་སོང་བསམ་ཚུལ་ཞིག་ད་ཚོར་བ་ཞིག་ཡོང་གི་འདུག་ཁྱེད་རང་གིས་ད་ང་ཚོའི་ལས་རིམ་བརྒྱུད་ནས་བོད་ནང་དུ་ཁྱེད་རང་གཞས་ཉན་མཁན་ཚོ་ལ་ཨ་ནི་ལན་ཡོད་པས། རེད་རེད། ད་ད་ལྟ་དྲི་བ་འདི་ངས་དེ་དང་ཡག་པོ་ཏག་ཏག་ཁ་ཐུག་བརྒྱབ་སོང་། ད་སྔོན་མ་བྱས་ན་ད་ལྟ་ང་ཚོ་བཙན་བྱོལ་ལ་གཅིག་གི་ཁྲིམས་ཞེ་དྲག་མེད་དུས་ད་ལྟ་སྒྱུ་རྩལ་བ་རེད། ཨ་ནི་CD་རེད། གཞས་རེད། དེ་ཚོའི་ཐོག་ལ་ཡ་སྤྱིར་བཏང་དམིགས་བསལ་གྱི་ཁྲིམས་གཅིག་འཁེལ་མེད་དུས་གཞས་བཏང་མཁན་རེད། སྒྱུ་རྩལ་བ་མང་པོ་ཅིག་ལ་ཡ་ཨ་ནི་ཚོང་གི་དཀའ་ངལ་འཕྲད་ཡོད་པ་རེད། ཨ་ནི་ད་དེ་འདྲའི་བྱས་པ་ཅིག་ཡིན་དུས་ང་ལོ་10་20་ཅིག་ཏུ་གཞས་བཏང་བསྡད་ཡིན་དུས་ཨ་ནི་ད་འདི་ག་ཞིག་ཡིན་གྱི་རེད་བསམ་བསམ་ཞིག་དྲན་ནས་བཙན་བྱོལ་ལ་ཕལ་ཆེར་ང་རང་གི་CD་འཁོར་ཐག་མཐའ་མ་དེ་ཡིན་བསམ་བསམ་ཞིག་དྲན་གྱི་འདུག 2010་རེད་11་རེད་ཅེས་ལ་གཅིག་བཏོན་པ་ཡིན། དེ་ནས་ཅིག་གི་ལས་ཀ་བྱེད་ཡས་ཀྱི་འདོད་པ་ཅིག་ཞེ་དྲག་བྱུང་མ་སོང་། ད་ཡིན་ནའི་ཁ་སང་ཁེ་ཉིན་ད་ལྟ་བོད་ནང་ལོགས་ལ་ཅིག་འབྲེལ་བ་མང་པོ་ཅིག་བྱེད་བསྡད་དུས་ཨ་ནི་ཚང་མས་ཀྱི་ཅིག་གཞས་གསར་བ་ཡང་རེ་སྒུག་བྱེད་བསྡད་ཡས་ཀྱི་ལན་མང་པོ་ཅིག་ཡོང་གི་འདུག་དེ་ཡིན་དུས་2014་ལ་ཨ་ནི་ལོ་གསར་ལ་ལྷ་ས་ལ་ཡ་ད་ལྟ་གཞས་གསར་བ་བརྒྱད་ཅིག་ཨ་ནི་སྤེལ་ཐུབ་པའི་གི་སྟོན་ཐུབ་པའི་གི་ཨ་ནི་ད་ལྟ་ལས་ཀ་བྱེད་ཀྱི་ཡོད། ཨ་ནི་འདི་ཕལ་ཆེར་2014་གི་ལོ་གསར་ལ་བོད་ནང་ལོགས་ལ་གསན་ཐུབ་ཀྱི་རེད་བསམ་གྱི་འདུག་རྣམ་རྒྱལ་ལགས་ཀྱིས་དེང་སང་2013་ལ་ཐེབས་རྩ་ཚོགས་པ་ཨོམ་ཟེར་ཞིག་བཟོས་འདུག་ཨ་ནི་དེའི་སྐོར་ངོ་སྤྲོད་ཞུ་དང་། ལགས་ཐུགས་རྗེ་ཆེ་གནང་། ཨ་ནི་ཨོམ་འདི་ད་ལྟ་ཨོམ་ཆེ་རི་ཊི་དེ་ངེད་ཀྱི་འདི་ཡིན། ད་ལྟ་བོད་རིགས་ནང་ལོགས་ཕར་ཚུར་གཅིག་གིས་གཅིག་ལྟ་སྐྱོང་བྱེད་ཡས་ཀྱི་ཨ་ནི་ལས་འགུལ་ཅིག་ཡིན། ལྷག་པར་དུ་ད་ལྟ་བཙན་བྱོལ་ལ་རེད། ཨ་ནི་བོད་པ་ཉམ་ཐག་བྱས་ནད་པ་མང་པོ་ཞིག་ཡོད་རེད། ཁོང་ཚོ་ལ་ཡང་ཉམ་ཐག་ཡིན་ལབ་ནས་རོགས་རམ་བྱས་བེད་གང་ཚ་བྱས་མེད་པ་བྱས། ཡང་གཅིག་གིས་དཔལ་འབྱོར་ཡོད་ལབ་ནས་སོ་སོ་གཅིག་གིས་སྨན་ཁང་ལ་འགྲོ་བྱས་ནས་ཕན་སོ་སོ་གཅིག་གིས་བཅོས་བྱེད་ཐུབ་པའི་གཅིག་གི་གནས་སྟངས་བྱས་མེད་པ་བྱས། དེ་ཚོ་དཀྱིལ་ལ་ལྷག་བསྡད་རྒྱུ་ཚོ་གི་བོད་རིགས་ཚོ་ལ་ཡང་ལྟ་སྐྱོང་བྱེད་ཡ་གི་ཆེད་དུ་ནི་ད་ལྟ་ཨོམ་གྱི་ཆེ་རི་ཊི་དེ་ང་རང་གིས་འདུ་བཙུགས་པ་ཡིན། ད་ད་ལྟའི་ཆ་ལ་ཡིན་ན་ཕལ་ཆེར་མི་བོད་རིགས་17་ཅིག་ལ་ཡང་ཟླ་བ་ཟླ་བ་གི་སྨན་གྱི་སྨན་རིན་རེད། ཨ་ནི་ལོ་གི་ཨིན་ཤུ་རན་སི་ཧེལ་ཐི་ཨིན་ཤུ་རན་སི་རེད། དེ་ཚོ་འདུ་རོགས་པ་བྱས་དང་བྱེད་བཞིན་པ་ཡིན། དེ་རིང་དུས་ཚོད་ཀྱི་རྐྱེན་པས་ང་ཚོའི་དྲ་བརྙན་གླེང་མོལ་ལས་རིམ་དེ་གར་མཚམས་བཞག་གི་ཡིན། ཕུར་བུ་བཀྲིས་རྣམ་རྒྱལ་ལགས་ལས་རིམ་ལ་ཕེབས་པར་ཐུགས་རྗེ་ཆེ། རྣམ་པ་ཚོས་དྲ་བརྙན་ལས་རིམ་ལ་གཟིགས་པར་ཐུགས་རྗེ་གནང་། ལས་རིམ་རྗེས་མ་བསྐྱར་དུ་མཇལ་ཡོང་། དེ་ཚོ་དེ་ཅིག་དཀའ་ལས་ཡོད་རེད། ལས་སླ་པོ་ཡོད་མ་རེད། ད་ཡིན་ནའི་ཁོ་རང་དེ་ལ་མ་འཛེམས་པ་བྱས། ཨ་ནི་ལས་ཀ་འགྲོ་གི་འགྲོ་གི་བྱས་ཞབས་ཟུར་ལ་གཞས་ཤིག་བཟོ་གི་བཟོ་གི་གཞས་བཏང་གི་བཏང་གི་ཨ་ནི་བོད་ཟེར་ནས་ཁོ་ཐག་དེ་ཚོ་བཏོན་བསྡད་པ་རེད། ལགས་ལགས། ཨ་ནི་ཁྱེད་རང་གིས་གཞས་ཁོ་ཐག་བཟོ་དུས་སོ་སོ་གཅིག་པུ་བྱས། ཨ་ནི་སོ་སོ་མཉམ་དུ་གྲོགས་པོ་ཁ་ཤས་བཟོ་བ་དང་། ཨ་ནི་མི་མང་ལ་མི་སྟོང་ཕྲག་མཉམ་དུ་སྟོན་ཡ་གི་དེ་ཚོར་བ་ལོགས་ཀ་ག་འདྲ་ཞིག་འདུག་ཅེས་གསུངས་དང་། སྒྲ་འཇུག་བྱེད་ཡས་དེ་དང་རེད། གཞས་བཟོ་ཡས་རེད། འདི་ཚོ་དམིགས་ཡུལ་ལོགས་ཀ་ཅིག་འཁྱེར་འགྲོ་གི་རེད། ད་གཞས་བཏང་ལབ་དུས་ཡང་ཅིག་བཏང་ག་འགྲོ་དུས་སྐབས་ལ་ཡང་ཁོ་རང་དམིགས་ཡུལ་ལོགས་ཀ་ཅིག་ཡོད་རེད། ད་འདི་བཏང་ག་འགྲོ་དུས་སྐབས་ལ་ད་འདི་དཔེ་རྣ་བ་སྐྱིད་པོ་སྤྲད་ཡས་དང་མི་ལ་སྤྲོ་བ་སྤྲད་ཡས་ཅིག་གི་ཆེད་དུ་འགྲོ་དགོས་རེད། ཡིན་ནའང་སྒྲ་འཇུག་བྱེད་ཡས་དང་དེ་ཚོ་བྱེད་ག་འགྲོ་དུས་ལས་ཀ་བྱེད་ག་འགྲོ་དུས་འདི་ཡང་སེམས་པ་ནང་ལོགས་ལ་ལས་ཀ་རང་ཅིག་འཁྱེར་འགྲོ་བསྡད་ཀྱི་ཡོད་རེད། ད་སྐྱིད་པ་དང་རྣ་བ་སྐྱིད་པོ་ཟེར་ན་ནི་ཁོ་རང་མི་མང་མཉམ་དུ་བྱས་གཞས་བཏང་དུ་ཕྱིན་ན་སྐྱིད་པ་དང་འདོད་པ་ཚད་མེད་ཅིག་ཡོང་གི་འདུག་ད་ཡིན་ནའི་འདི་ཡོང་པ་ལ་དང་པོ་བཟོ་དགོས་བྱེད་ཀྱི་རེད། དཀའ་ལས་རྒྱག་དགོས་བྱེད་ཀྱི་རེད། དེ་ཡིན་དུས་སྐབས་ལ་ཁོ་རང་དམིགས་ཡུལ་གཉིས་འདྲ་བོ་ཅིག་འཁྱེར་ནས་ལས་ཀ་བྱེད་ཡ་ཅིག་རེད་ཤག་དང་པོ་དེ་ལ་ཁོ་རང་མི་མང་ལ་ཅིག་བདེ་བ་སྤྲད་ཡ་ཞིག་དང་སྤྲོ་བ་སྤྲད་ཡ་ཅིག་གི་ཆེད་དུ་བཟོ་ཡ་དེ་བྱས་ཏེ་དཀའ་ལས་བརྒྱབ་ནས། ཡིན་ནའི་ཨ་ནི་རྗེས་ལ་ཡ་གཞས་བཏང་ག་འགྲོ་དུས་འདི་ཡིས་ད་བཟོས་ཚར་བའི་གི་གྲུབ་འབྲས་དེ་འཁྱེར་ནས་ད་མི་མང་ལ་རྣ་བ་སྐྱིད་པོ་དང་ཨ་ནི་ཅིག་སྤྲོ་བ་སྤྲད་ཡ་གི་ཨ་ནི་ཚོར་བ་ཅིག་རེད་ཤག་ལགས་ལགས། གཤམ་ལ་ཕུར་བུ་བཀྲིས་རྣམ་རྒྱལ་ལགས་ཀྱིས་བཏང་བའི་གཞས་མཇལ་ཡོང་རྣམ་པ་ཚོ་ལ་སྙན་སྒྲོན་ཞུ་གི་ཡིན། དེ་གསན་རོགས་གནང་། མཇལ་ཡོང་མཇལ་ཡོང་ང་ཡི་སྤུན་ཟླ་མཇལ་ལ་ཡོང་། གཞིས་བྱེས་བོད་མི་མཉམ་འཛོམས་ཡོང་བའི་དུས་ཤིག་ཤར་ཡོང་། མཇལ་ཡོང་མཇལ་ཡོང་ང་ཡི་སྤུན་ཟླ་མཇལ་ལ་ཡོང་། གཞིས་བྱེས་ བྱེས་བོད་མི་མཉམ་འཛོམས་ཡོང་བའི་དུས་ཤིག་ཤར་ཡོང་། མཇལ་ཡོང་མཇལ་ཡོང་ང་ཡི་སྤུན་ཟླ་མཇལ་ལ་ཡོང་། གཞིས་བྱེས་བོད་མི་མཉམ་འཛོམས་ཡོང་བའི་དུས་ཤིག་ཤར་ཡོང་། མཇལ་ཡོང་མཇལ་ཡོང་ང་ཡི་སྤུན་ཟླ་མཇལ་ལ་ཡོང་། གཞིས་བྱེས་བོད་མི་མཉམ་འཛོམས་ཡོང་བའི་དུས་ཤིག་ཤར་ཡོང་། ཕ་མ་མ་མཇལ་ཡུན་རིང་སོང་། སྤུན་མཆེད་མ་ཐུག་ཡུན་རིང་སོང་། གངས་རི་ར་བས་བསྐོར་བའི་ཞིང་ཁམས་འདི། གཞིས་བྱེས་མཉམ་འཛོམས་ཡོང་བའི་སྨོན་ལམ་ཡོད། གངས་རི་ར་བས་བསྐོར་བའི་ཞིང་ཁམས་འདི། གཞིས་བྱེས་མཉམ་འཛོམས་ཡོང་བའི་སྨོན་ལམ་ཡོད། མཇལ་ཡོང་མཇལ་ཡོང་ང་ཡི་སྤུན་ཟླ་མཇལ་ལ་ཡོང་། གཞིས་བྱེས་བོད་མི་མཉམ་འཛོམས་ཡོང་བའི་དུས་ཤིག་ཤར་ཡོང་། མཇལ་ཡོང་མཇལ་ཡོང་ང་ཡི་སྤུན་ཟླ་མཇལ་ལ་ཡོང་། གཞིས་བྱེས་བོད་མི་མཉམ་འཛོམས་ཡོང་བའི་དུས་ཤིག་ཤར་ཡོང་། གོང་དུ་གསན་པ་དེ་ནི་ཕུར་བུ་བཀྲིས་རྣམ་རྒྱལ་ལགས་ཀྱི་གཞས་མཇལ་ཡོང་རེད། ཨ་ནི་རྣམ་རྒྱལ་ལགས། ཁྱེད་རང་གི་གཞས་ལ་བཙན་བྱོལ་ནང་མི་དེ་ཚོ་ཚང་མས་དགའ་པོ་འདུག་དེ་ནི་ཁྱེད་རང་མཁྱེན་གསལ་རེད། ཡིན་ནའི་གོ་ཡ་ལ་ཁྱེད་རང་གི་གཞས་ལ་དགའ་པོ་མང་ཤོས་དེ་བོད་ནང་ལ་ཆགས་ཡོད་རེད་ཟེར་གྱི་འདུག་ཨ་ནི་འདི་ཁྱེད་རང་ཐོག་མར་གོ་དུས་ཚོར་བ་ག་འདྲ་ཞིག་སྐྱེས་སོང་། བོད་ནང་ལོགས་ལ་ངེད་ཀྱི་གཞས་དེ་ཚོ་ཕེབས་ཐུབ་ཡ་དང་ཉན་ཐུབ་ཡ་དེ་སྤྱིར་བཏང་ཚོར་བ་དགའ་བོ་རེ་ཞིག་བྱུང་དང་པོ་དེ་ལ་རེད་བ། ཡིན་ནའི་དེ་ལས་གལ་ཆེ་ཅིག་དཀའ་ལས་བརྒྱབ་པའི་གི་གྲུབ་འབྲས་ཅིག་དང་དམིགས་ཡུལ་དེ་འདྲ་དམིགས་ཡུལ་ཟིན་ནས་གཞས་བཟོ་རྒྱུ་དང་ཨ་ནི་ལས་ཀ་བྱེད་རྒྱུ་དེ་གི་གྲུབ་འབྲས་ཐོན་ཤག་བསམ་བསམ་ཞིག་བྱུང་སོང་ནི། ཞེ་པོ་ཅིག་ཧང་སང་ཅིག་གི་དགོས་པ་ཞིག་དང་ཅིག་གི་དགའ་དགོས་ཡ་ཞིག་དང་དེ་འདྲ་ཞིག་ད་གང་ཡང་དྲན་གྱི་མི་འདུག་ཡིན་ནའི་ཡག་པོ་རེད་བསམ་ཡ་ཞིག་དང་ཕར་སླེབས་ཐུབ་སྤེལ་ཐུབ་ཉན་ཐུབ། བྱས་ནས་ཡག་པོ་རེད་བསམ་པའི་ཚོར་བ་ཞིག་ད་བྱུང་སོང་། ད་ལྟ་ལབ་པ་ནང་བཞིན་རེད། དེ་ལས་གལ་ཆེ་དེ་དམིགས་ཡུལ་དེ་ཁོ་རང་ཚོ་རང་གི་སེམས་པ་ནང་ལ་འཁྱེར་ནས་བཟོ་ཡིན་དུས་ཨ་ནི་དམིགས་ཡུལ་གྲུབ་སོང་བསམ་བསམ་ཞིག་ད་ཚོར་བ་ཞིག་ཡོང་གི་འདུག་ཁྱེད་རང་གིས་ད་ང་ཚོའི་ལས་རིམ་བརྒྱུད་ནས་བོད་ནང་དུ་ཁྱེད་རང་གཞས་ཉན་མཁན་ཚོ་ལ་ཨ་ནི་ལན་ཡོད་པས། རེད་རེད། ད་ད་ལྟ་དྲི་བ་འདི་ངས་དེ་དང་ཡག་པོ་ཏག་ཏག་ཁ་ཐུག་བརྒྱབ་སོང་། ད་སྔོན་མ་བྱས་ན་ད་ལྟ་ང་ཚོ་བཙན་བྱོལ་ལ་གཅིག་གི་ཁྲིམས་ཞེ་དྲག་མེད་དུས་ད་ལྟ་སྒྱུ་རྩལ་བ་རེད། ཨ་ནི་CD་རེད། གཞས་རེད། དེ་ཚོའི་ཐོག་ལ་ཡ་སྤྱིར་བཏང་དམིགས་བསལ་གྱི་ཁྲིམས་ཅིག་འཁེལ་མེད་དུས་གཞས་བཏང་མཁན་རེད། སྒྱུ་རྩལ་བ་མང་པོ་ཅིག་ལ་ཡ་ཨ་ནི་ཚོང་གི་དཀའ་ངལ་འཕྲད་ཡོད་པ་རེད། ཨ་ནི་ད་དེ་འདྲའི་བྱས་པ་ཅིག་ཡིན་དུས་ང་ལོ་10་20་ཅིག་ཏུ་གཞས་བཏང་བསྡད་ཡིན་དུས་ཨ་ནི་ད་འདི་ག་ཞིག་ཡིན་གྱི་རེད་བསམ་བསམ་ཞིག་དྲན་ནས་བཙན་བྱོལ་ལ་ཕལ་ཆེར་ང་རང་གི་CD་འཁོར་ཐག་མཐའ་མ་དེ་ཡིན་བསམ། མཚོ་མོ་ད་ལྟ་ཁྱེད་རང་གི་པི་ལེ་གཞས་བཏང་རྒྱུ་གི་མཚོ་མོ་འདི་ངའི་རོགས་པ་ངོ་ཤེས་པ་ཅིག་གིས་སྔོན་མ་བཟོས་པའི་གི་གཞས་ཅིག་རེད། དེ་ནས་ཡིན་ནའི་ཁོ་རང་གི་ཚིག་དེ་ནང་ལོགས་ལ་མིང་གང་ཚ་འདུག་ད་ཡིན་ནའི་མིང་གང་ཚ་དེ་བཏང་ན་ཏག་ཏག་ཅིག་བསྡད་ཀྱི་མི་འདུག་དེ་ཡིན་དུས་ངེད་ཀྱིས་བཟོ་བཅོས་ཏོག་ཙམ་བརྒྱབ་ནས་མཚོ་མོ་བཟོས་བཞག་པ། ཁྱེད་རང་གི་གཞས་དེ་གོ་བ་དང་གདངས་དང་དེ་ཚོ་ཚིག་དེ་ལམ་སང་ཕུར་བུ་བཀྲིས་རྣམ་རྒྱལ་གྱི་གཞས་ཡིན་པ་དེ་ང་ཚོས་ཧ་གོ་གི་འདུག་ཨ་ནི་དེ་ཚིག་དང་དེ་ཚོ་འབྲི་མཁན་མང་ཆེ་བ་དེ་སུ་ཡིན་ན། ད་འདི་ཆེ་ཡ་ཆེ་ག་རེད་ཤག་ད་ལྟ་ངེད་ཀྱི་གཞས་ཚིག་བྲིས་མཁན་ནང་ལོགས་ལ་ད་ལྟ་རྒན་ལྷ་མོ་སྐྱབས་ཀྱིས་གཞས་བྲིས་པ་ཁ་ཤས་ཅིག་ཡོད་རེད། ང་རང་གིས་བྲིས་པ་ཁ་ཤས་ཅིག་ཡོད་རེད། དེ་ནས་ངའི་རོགས་པ་ད་ལྟ་ཡང་ངོ་ཤེས་པ་ཚོས་ཀྱིས་བྲིས་པ་ཁ་ཤས་ཅིག་ཡོད་རེད། དེ་ཡིན་དུས་དེ་ཡི་རྡོག་རྡོག་ཅིག་སྟོན་ཡ་ཅིག་མི་འདུག་དཔེ་བཞག་ན་ད་ལྟ་ཕ་ཡུལ་རྨ་ལྷོ་དྲན་བྱུང་། ད་ལྟ་སྐྱོ་ལང་ལང་མིག་ཆུ་འཆོར་གི་ཟེར་ཡ་དེ་རྒན་ལྷ་མོ་སྐྱབས་ཀྱིས་བྲིས་པའི་གཞས་ཚིག་ཅིག་རེད། ཨ་ནི་ད་ལྟ་ཕྱག་གསུམ་འཚལ། ཨ་ནི་ང་ཡང་བསྐྱར་མི་ལུས་ལེན་པའི་ཚེ། ཨ་ནི་ང་ཕ་ཡུལ་བོད་ལ་སྐྱེས་པར་ཤོག་ལབ་ཡ་དེ་ངེད་ཀྱི་ཚིག་ཅིག་རེད། དེ་ནས་ད་ལྟ་ད་ཅི་གོང་དུ་ཞུས་པ་ནང་བཞིན་མཚོ་མོ་འདྲ་བོ་ཆ་བཞག་ན་ངའི་རོགས་པ་ཅིག་གིས་བྲིས་བཞག་པ་བྱས། འདི་སྒང་ལ་ངས་བཟོ་བཅོས་ཏོག་ཙམ་བརྒྱབ་ནས་ད་གང་ཅིའི་ཚིག་དེ་སྐོར་ལ་ཅིག་བཤད་ཡོང་དུས་ཚིག་དེ་མང་པོ་ཅིག་གིས་བྲིས་པ་ཅིག་རེད། ང་རང་མི་གཅིག་གིས་བྲིས་བཞག་རྒྱུ་ཅིག་གང་ཡང་མ་རེད། ལགས་སེ། རྒྱ་གར་ནས་བོད་གཞས་བཏང་མཁན་དེ་ཚོ་མང་ཆེ་ཨ་ནི་འཁོར་ཐག་གཉིས་གསུམ་ཞིག་བཏོན། ཨ་ནི་དེ་བྱས་ནས་མང་པོ་ཅིག་གོ་ཡ་མི་འདུག་ཨ་ནི་དམིགས་བསལ་གྱི་རྒྱ་གར་ནས་གཞས་བཏང་མཁན་བྱས་ཨ་རི་ནང་སླེབས་དུས་ཨ་ནི་ལས་ཀ་བྱེད་ཡ་དང་བྱས་ནས་ཁོང་ཚོ་གཞས་གཏོང་ཡ་ཁག་པོ་ཞིག་འདུག་ཨ་ནི་ཁྱེད་རང་གིས་ཡིན་ནའི་མུ་མཐུད་ནས་94ནས་ད་ལོ་20ཙམ་འཁོར་ཐག་10བཏོན་འདུག་ཨ་ནི་དེའི་ཞོར་ལ་ལུང་པ་འདྲ་མི་འདྲ་ལ་གཞས་སྟོན་ག་འགྲོ་ཡ་དང་སོགས་པ་ཨ་ནི་མང་པོ་ཞིག་འདུག་ཨ་ནི་དེ་ཁྱེད་རང་གིས་ག་འདྲ་སེ་ལྕོགས་ཀྱི་འདུག་ད་དང་པོ་དེ་ལ་སོ་སོའི་གི་ཨིན་ཊ་རེ་སི་ཊི་རེད་བ། འདོད་པ་རེད་བ། སོ་སོའི་འདོད་པ་དེ་གཞས་བཏང་ཡ་དང་གཞས་བྲིས་ཡ་དང་དེ་འདྲ་ཅིག་ལ་དགའ་པོ་ཡོད་དུས་འདི་གི་ཤུགས་རྐྱེན་ཆེན་པོ་ཞིག་བྱས། ད་འདི་མཉམ་དུ་ལོ་གཅིག་དང་ལོ་གཉིས་དང་བྱས་ནས་ཨ་ནི་ཁོ་རང་གི་ཕྱོགས་ཆེན་པོ་ཅིག་ནས་ལྟ་ཡོང་དུས་སྒང་ལ་ཕན་ཡོན་ཆེན་པོ་མང་པོ་འདུག་བ། རིག་གཞུང་ཉར་ཡ་རེད། བོད་སྐད་རྒྱག་ཡ་རེད། ལོ་ཆུང་བ་ལ་བོད་གཞས་ཉན་ཡ་རེད། ཨ་ནི་བོད་ནང་ལོགས་ལ་ཡིན་ན་ཅིག་གི་བཙན་བྱོལ་དང་བོད་ནང་ལོགས་ཀྱི་ཡར་མར་ཅིག་གི་འབྲེལ་བ་ཉར་ཡ་རེད། གཞས་ཐོག་ནས་འབྲེལ་བ་ཉར་ཡ་རེད། ཨ་ནི་ལན་ཕར་ཚུར་སྐྱེལ་ཡ་བཟོ་འདྲ་ཅིག་རེད། དེ་ཡིན་དུས་དམིགས་ཡུལ་ཆེན་པོ་མང་པོ་ཞིག་འདུག་ད་ཅིག་ཁ་ཐུག་བཤད་མི་དགོས་བྱས་ཡིན་ནའི་ཅིག་མང་པོ་ཅིག་ལ་ཕན་ཡོན་ཡོང་གི་འདུག་དེ་བྱས་ནས་ད་དེ་འདྲ་ཅིག་ལ་ལྟ་ནས་ཅིག་མུ་མཐུད་ནས་གཞས་བཏང་བསྡད་ཡ་ཞིག་དང་གཞས། དྲ་བརྙན་གླེང་མོལ་ལས་རིམ་གསན་མཁན་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་ལས་རིམ་གཙོ་སྐྱོང་བ་སྒྲོལ་མ་ཚེ་ཐར་ཡིན། དེ་རིང་གི་ལས་རིམ་ནང་བོད་ཀྱི་གཞས་པ་དང་སྤྱི་ཚོགས་ནང་དུ་ལས་འགུལ་སྤེལ་མཁན་ཨ་རིའི་མངའ་སྡེ་མི་ནི་སོ་ཊ་ནང་དུ་བཞུགས་པའི་གཞས་པ་ཕུར་བུ་བཀྲིས་རྣམ་རྒྱལ་ལགས་གདན་འདྲེན་ཞུས་ཡོད། ཕུར་བུ་རྣམ་རྒྱལ་ལགས་ནི་དེང་དུས་བོད་ཀྱི་གཞས་པ་སྐད་གྲགས་ཆེ་བ་ཅིག་ཡིན་པ་དང་། བོད་ཕྱི་ནང་གཉིས་ཀྱི་བོད་མི་ཚོས་ཁོང་གི་གཞས་ལ་ཧ་ཅང་གི་དགའ་པོ་གནང་གི་ཡོད་པ་རེད། ཁོང་གིས་ཕྱི་ལོ་1994ལོར་འཁོར་ཐག་དང་པོ་ཤམ་བྷ་ལ་ཞེས་བཏོན་པ་དང་། དེ་ནས་2012བར་དུ་ཁོང་གིས་མུ་མཐུད་ནས་འཁོར་ཐག་མི་འདྲ་བ་10བཏོན་འདུག་དེ་རིང་ང་ཚོས་ཕུར་བུ་བཀྲིས་རྣམ་རྒྱལ་ལགས་ལ་ཁོང་གི་གཞས་དང་མི་ཚེའི་ཉམས་མྱོང་སྐོར་ལ་བཀའ་འདྲི་ཞུ་གི་ཡིན། ཕུར་བུ་བཀྲིས་རྣམ་རྒྱལ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་སྒྲོལ་མ་ལགས། རྣམ་རྒྱལ་ལགས་ཁྱེད་རང་ཆུང་དུས་སློབ་གྲྭ་རྒྱ་གར་ལ་ཐད་ཤག་ཨ་ནི་ཁྱེད་རང་གི་གྲོགས་པོ་གྲོགས་མོ་དང་ཨ་ནི་ངོ་ཤེས་པ་ཚོས་གསུང་ཡ་ལ་ཁྱེད་རང་ཆུང་དུས་ནས་ཨ་ནི་བོད་གཞས་ལ་དགའ་པོ་དང་ཨ་ནི་རོལ་དབྱངས་ལ་ཨ་ནི་དམིགས་བསལ་གྱི་དོ་སྣང་ཆེན་པོ་ཞིག་སྤྲད་ཀྱི་རེད་ཟེར་གྱི་འདུག་ཨ་ནི་ཁྱེད་རང་ཐོག་མ་འདི་བོད་གཞས་ལ་དབྱིངས་ག་འདྲ་ཞིག་སླེབས་སོང་ཅིག་གསུངས་དང་། ང་བོད་གཞས་ལ་དབྱིངས་སླེབས་ཟེར་ནས་ཆུང་དུས་ནས་གཞས་བཏང་ཡ་དགའ་པོ་ཡོད། དེ་ནས་ཕལ་ཆེར་ལོ་14 15ཅིག་ནས་ཨ་ནི་གཅིག་གི་རོལ་ཆ་བཏང་ཡ་དང་དབྱངས་བཟོ་ཡ་དང་དེ་འདྲ་ཅིག་ལ་དབྱིངས་ཞུགས་པ་ཅིག་དྲན་གྱི་འདུག་ཨ་ནི་གང་ཅི་བོད་གཞས་བཏང་ཡ་དེ་ཕལ་ཆེར་ལོ་14 15ཅིག་ནས་འགོ་བཙུགས་བཞག་པ་ཅིག་རེད། ཨ་ནི་ད་དེ་དབྱིངས་ག་འདྲ་སླེབས་སོང་ལབ་ན་རྡོག་རྡོག་ཅིག་སྟོན་ཡ་ཅིག་དང་བཤད་ཡ་ཅིག་གང་ཡང་མི་འདུག་དྲན་གྱི་ཞེ་པོ་ཞེ་པོ་ཅིག་མི་འདུག་ཡིན་ནའི། བོད་གཞས་ནང་ལ་བཏང་ཡ་དང་བོད་གཞས་བཏང་ཡ་དང་བོད་གཞས་བོད་པའི་དབྱངས་བྲིས་ཡ་དང་ད་ཚིག་ཆུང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 ་བྲིས་ཡ་དེ་ཚོ་ང་ཕལ་ཆེར་ལོ་14 15ཅིག་ནས་འགོ་བཙུགས་པ་ཅིག་ཡིན། ལགས། ནི་ང་སྔོན་མ་སློབ་གྲྭ་ཡོད་དུས་ཨ་ནི་ཁྱེད་རང་གཞས་དང་རོལ་ཆ་བཏང་བ་དེ་གསལ་པོ་དྲན་གྱི་འདུག་ཨ་ནི་ཁྱེད་རང་སྒྲ་སྙན་པི་ཝང་གླིང་བུ་ལ་སོགས་པ་རོལ་ཆ་མང་པོ་ཞིག་བཏང་གི་འདུག་ཨ་ནི་དེ་རོལ་ཆ་ཐོག་མར་སྦྱོང་བརྡར་ག་འདྲ་ཞིག་བྱུང་སོང་དེ་ཅིག་གསུངས་དང་། རོལ་ཆ་གི་ནང་ལོགས་ནས་དང་པོ་སྦྱང་ཡ་དེ་དེ་ཡིན། སྒྲ་སྙན་སྦྱངས་པ་ཡིན། ཨ་ནི་སྒྲ་སྙན་ནས་ཨ་ནི་སློབ་གྲྭའི་གི་ཟློས་གར་ནང་ལོགས་ལ་གླིང་བུ་སྦྱང་ཡ་དང་ཅིག་དབྱངས་ཅན་སྦྱང་ཡ་དང་དེ་ཚོ་གོ་སྐབས་ཡོད་དུས་འདུག་བྱས་ནས་རོལ་ཆ་མང་རུ་བཏང་ཡ་བཟོ་འདྲ་བྱས། ཨ་ནི་སྒྲ་སྙན་སྦྱང་སྒྲ་སྙན་ཚར་བ་དང་གླིང་བུ་དང་དབྱངས་ཅན་སྦྱང་ཡ་དང་འདུག་བྱས་ནས་སྦྱངས་པ་ཡིན། ཨ་ནི་དབྱིན་ཇིའི་གི་ཕྱི་རྒྱལ་གྱི་རོལ་ཆ་འདྲ་བོ་ཡིན་ན་ད་དེ་ཚོ་སོ་སོ་ཕྱི་ལོགས་ལ་ཡ་སྦྱངས་བཞག་པ་ཅིག་ཡིན། ཁྱེད་རང་གིས་རོལ་ཆ་མི་འདྲ་བ་བཏང་བ་དེ་ཁྱེད་རང་གི་འཁོར་ཐག་ནང་དུ་བཞེས་ཡོད་པ་ནང་གསལ་པོ་མཐོང་གི་འདུག་ཨ་ནི་གཤམ་ལ་ཕུར་བུ་བཀྲིས་རྣམ་རྒྱལ་ལགས་ཀྱི་འཁོར་ཐག་ཁྱེད་དང་མཉམ་དུ་ནས་གཞས་ང་ཡི་མཚོ་མོ་ལ་སྙན་སྒྲོན་ཞུ་གི་ཡིན། རྣམ་པ་ཚོ་དེ་གསན་རོགས་གནང་། གོང་དུ་གསན་པ་དེ་ཨ་ནི་ཕུར་བུ་བཀྲིས་རྣམ་རྒྱལ་ལགས་ཀྱི་འཁོར་ཐག་ཁྱེད་དང་མཉམ་དུ་ནས་གཞས་ང་ཡི་མཚོ་མོ་རེད། རྣམ་རྒྱལ་ལགས་ཁྱེད་རང་ད་བར་དུ་94ནས་ལོ་20ཙམ་ཞིག་ཨ་ནི་གཞས་མུ་མཐུད་ནས་བཏང་འདུག་ཨ་ནི་འཁོར་ཐག་མང་པོ་ཞིག་འདུག་གཞས་མང་པོ་ཞིག་འདུག་ཨ་ནི་མང་ཆེ་བ་དེ་རིག་གཞུང་སྤྱི་ཚོགས་དང་ཨ་ནི་མཛའ་གྲོགས་དང་འབྲེལ་བའི་གཞས་རེད་ཤག་ཨ་ནི་མཛའ་གྲོགས་དང་འབྲེལ་བའི་གཞས་ནང་ལ་ཁྱེད་རང་གིས་གོང་དུ་གསན་པ་ནང་བཞིན་མཚོ་མོ་དང་བྱམས་པ་སྒྲོལ་མ་དང་ཨ་ནི་བསྟན་འཛིན་མེ་ཏོག་ལ་སོགས་པ་བུ་མོ་མང་པོ་ཅིག་མིང་བེད་སྤྱོད་བཏང་གི་འདུག་ཨ་ནི་འདི་བུ་མོ་འདི་ཚོ་མངོན་སུམ་ཡིན་ན། དགའ་འབོད་ཀྱི་གཞས་དེ་ཚོ་ནང་ལོགས་ལ་མི་གི་མིང་བེད་སྤྱོད་བྱེད་ཡ་དེ་ཨ་ནི་ཅིག་དངོས་གནས་མི་བྱམས་པ་སྒྲོལ་མ་ཆ་བཞག་རོགས་བྱས་ན་བྱམས་པ་སྒྲོལ་མ་རྡོག་རྡོག་སྟོན་གྱི་མེད་རེད། ཁོ་རང་དབྱངས་དེ་བཟོས་ཡོང་དུས་སྐབས་ལ་ཚིག་དང་དབྱངས་ལ་ལྟ་ནས་ཨ་ནི་མིང་ཅིག་དགོས་ཡོད་དུས་ འདུག་སེ་བྱས་ནས་བཟོས་པ་ཅིག་རེད། ལེན་པོ་ཡོད་མེད་ལྟ་ནས། ཨ་ནི་འདི་ད་ལྟ་འདི་ནང་བཞིན་ད་ལྟ་གཞས་གཞན་པ་ད་ལྟ་བསྟན་འཛིན་མེ་ཏོག་ཆ་བཞག་ནས་འདུག་སེ་བྱས་ནས་འགྲོ་སྟངས་འདུག་སེ་བྱས་ནས་འགྲོ་ནས་བཟོས་རྒྱུ་རེད། དབྱངས་དང་ཚིག་ལ་ལྟ་ནས་ཨ་ནི་མིང་ག་འདི་སྙིང་རྗེ་བ་འདུག་ག་འདི་ལེན་པ་འདུག་ག་འདི་བཏང་བདེ་བ་འདུག་ལ་ལྟ་ནས་མིང་བཙུགས་རྒྱུ་ཅིག་རེད། ད་ཡིན་ནའི་ད་ལྟ་ཚོང་